མ་ད་ཚར་འགྲོ་ད་ཆ་ག་ལ་ཅ་ལག་ད་འགྲོ་སོང་། ཨ་མ་བག་ལེབ་བཟོས་ན་བཟོས་འདུག་ད་ཅིག་ཨ་མ་མོག་མོག་ཁོ་ན་དཔའ་བོ་ཅིག་ཡོད་ས་རེད་ད་མོ། Wow, that's right. That's right. English དེ་དཀོན་མཆོག་གསུམ། Next. ཌོ་ལར་50་རེད་ལ་སི་ཀར་ཝ་ཤི། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome to YouTube channel. དེ་རིང་ཞོགས་ཀས་སྔ་པོ་ནས་ང་ཚོ་ལས་ཀ་ཞུ་སླེབས་བསྡད་ཡོད་ད། གནམ་གཤིས་དེ་ད་དཀོན་མཆོག་གསུམ་ལས་ཀ་ལས་ངན་གྲོ་ཏོག་ཁོ་ཞིག་འདུག་ད་ཞོགས་ཀས། ཤོག་གཉིས་སྟོན་འོ་དཀོན་མཆོག་གསུམ་གར་བྱེད་དེ། བིཤ། क्या कर रहे? Car wash, car wash. ད་ང་ཚོ་མོ་ཊ་ཆེན་མོ་དེ། སང་ཉིན་གནངས་ཉིན་ང་ཚོ་ཡང་འགྲོ་རན་ར། འདི་གི་གྲ་སྒྲིག་དེ་རིང་མོ་ཊ་དེ་ཚོ་འཁྲུད་ཅ་ལག་དེ་ཚོ་པེག་བྱས་རེད། ཨ་མ་བཱས་ད་མི་ནི་བཱས་ཡོད་རེད་ཅེས་རྒྱ་གར་འདི་ནི། ཀར་ཝ་ཤི་དགོས་ན་འདི་ནི་ཡོད་ད་ལས་ཀ་བྱེད་ཡིན། ང་ཚོ་ཀྲུའུ་ནང་ལ། Next. ཌོ་ལར་50་རེད་ལ་སི་ཀར་ཝ་ཤི། ང་ཚོ་སག་དར་དེ་སྟོན་འོ་སག་དར་དེ། मालिक ला। मालिक, सरदार, उस्ताद। ཤ་ནུ། ཤམ་པུ་ག་རེ་ལབ་ཡ་དེ་རེད་དེ་ཅ་ལག་འདི་འཁྲུད་ལ། ཤམ་པུ་དམིགས་བསལ་ཞུ་རེད་སྐད་ཆ་ཞུ་རེད་ཝེ། ལ་ད། ཤམ་པུ་ཁོ་ར། ཨོ་ལ་སི་དྲག་པོ་ཚོ་མོ་ཊ་ག་ཊ་ཡར་ཅིག་འགྲོ་གི་རེད་ཤམ་པུ་རིན་པ། རྒྱ་གར་ནས་ཊ་ལེན་འདི་ཁྱེར་སླེབས་ད་མོ་ཊ་འཁྲུད་ཡ་དང་པུ་ར། ད་དེ་ང་ཚོ་མོ་ཊ་དེ་ནང་ལོགས་ལ། འདི་ནང་ལོགས་བཏང་ཡ་དེ་རོ། སབ་སབ་ཨེ། ད་ནང་ལོགས་ར་ཅ་བཏང་གི་རེད་ཡ། དེ། ར་ཅ་གི་འདི་སྐྱ་ཡེ་ལས་དེ་ནི་ཝེ་ཀིམ་བཏང་གི་རེད། ར་ཅ་གི་ནང་ག་ཞིག་ཝེ་ཀིམ་བཏང་གི་རེད། ཀྲུ་ཀྲུ། ཨ་མ་ང་ཚོ་བསྡད་ས་ཁང་པ་འདི། ད་ག་འདི་འདུག་འདི་ང་ཚོ་བསྡད་ས་རུམ། ཕྱུག་པོ་ཡོད་ད་གི་མོ་ཊ་གཉིས་གཉིས་ཡོད་ད་ཕྱི་ལོགས་ལ། ད་ལྟ་གཅིག་ཕྱི་ལོགས་འགྲོ་ས་རེད། གསུམ་ཡོད་རེད། མི་རེ་རེ་ལ་མོ་ཊ་གཅིག་གཅིག་ཝའོ་ཝའོ། ང་ཚོ་སྔ་མོ་རྒྱ་གར་ལ་ཕེ་མི་ལི་གཅིག་ལ་མོ་ཊ་གཅིག་དེ་བ་ལ་མི་རེ་རེ་མོ་ཊ་གཅིག་ད་འདི་སའིཌ་ལ་པུ་ར་ཁང་པ་ག་ནི་འདུག་ཁང་པ་པུ་ར་གཅིག་པ་གཅིག་རྐྱང་རྐྱང་རེད་ཤག་ཨ་ཉེ་ལ། ལས་ཀ་དེ་བྱས་ནི་སྟོན་འོང་དོ། ད་ཝེ་ཀིམ་ཅིག་བཏང་ས། དེང་སང་ང་ཚོ་བོ་ཌར་ལ་ཡི་ས་ཆ་དེ་དེ་རེད། དེ་བ་དེ་ནི་ཉིན་མོ་10་15་འགྲོ་ས་རེད། དེ་རིང་ལཱ་སི་ཊི་ང་ཚོ། ནང་མི་པུ་ར་འཛོམས་ནས་མོག་མོག་ཟ་ཡ་རེད་ས། མོག་མོག་དེ་སི་པེ་ཤལ་རེད་ད། ཨ་མ། བག་ལེབ་བཟོས་པ་ན་བཟོས་དེ་ད་ཅིག་མགོན་པོ་མོག་མོག་རེད་དབང་པོ། མགོན་པོ་མོག་མོག་དེ་རིང་དབང་པོ་གི་མགོན་པོ་མོག་མོག་ཟ་ཡ་རེད་ས། ཨ་མ། རྒྱག་རི་རི་རི་ཞེས་མོག་མོག་དེ་མོག་མོག་དེ་རྒྱག་པ་ཞུ་ཆ་ཞིག་ཝའི། ཨོ། མོག་མོག་སྙིང་རྗེ་པོ་གཏུམ་མོ་འདུག་ད། མི་འདུག་ད་ལས་སླ་པོ་མི་འདུག་ད། པགས་རིགས་ག་འདྲ་བཟོས་འདུག་ད། ཨ་ཅག་གི། ཅིག་སྟོན་གོ། ཆ་ཚང་བི་ཛི་རེད་ཞིག་མོག་མོག་ཟ་ཡ་ལ། མོག་མོག་དེ་ས་སྟེང་མོག་མོག་དེ་བརླག་ཚར་འདུག་ད། མོག་མོག་ཟ་བ་རེད། ང་ཡུ་ཊུབ་ནང་ཨ་ཅག་དང་དབང་པོ་གཉིས་ངོ་སྤྲོད་བྱས་འདུག་ད། སྦྱིན་བདག་གཉིས་ངོ་སྤྲོད་བྱས་པ་རེད་མ་གཞི། གཉིས་ཀ་སྦྱིན་བདག་གཉིས་ཀ་ང་ཚོ་བ་འདི་རོ། ཕ་ཡུལ་གཅིག་པ་རེད་ད། ཅོ་ཅོ་ཧི་མ་ཅལ་ནས་རེད་ཤག་ཅོན་ཏ་ར་ནས། ཨ་ཅག་མོན་གྷོ་ནས་ཀེམ་སུམ་པ་ནས། ཁ་ལེ་རྣམ་པ་23། ཁ་ལེ་རྣམ་པ་44། སྦྱིན་བདག་འདི་ཚོ་ངོ་སྤྲོད་བྱས་མ་བྱས་ནས་ཡུ་ཊུབ་ནང་། པུ་རོ་པུ་རོ་ཅིག་ལྟ་བ་ས་ཤ་ནུ། ཤ་ནུ་ཡི་ཅིག་སྟོན་དགོས་ས་ག་འདྲེ། ཨོ་ཡ་འདི་མེ་ཏོག་ལ་འདི་ཡོད་ད། ཨོ་ལ་ངའི་མེ་ཏོག་ ད་ཚོ་མེ་ཏོག་ས་མོག་མོག་དང་མེ་ཏོག་ཡོད་ད་མེ་ཏོག་དེ་མེ་ཏོག་ཆགས། དེ་ཨའི་སི་ཀྲིམ་གང་ནས་འོང་ད་འོ་དེ་གོ། ཨ་ཅེ་མ་ད་རོ་མོག་མོག་ས། ཡོད་ས་ཡོད་ས་ཡ་རྒྱ་བ་ལ་ཡོད་ས་ལས་སླ་པོ་མི་འདུག་རྒྱ་བ་ལ་ཡོད་ལ་སོ་མོག་མོག་དེ། ཝའི་ཁ་བཅུ་ཁོ་རང་སྐྱོག་དེ་ཤི། ར་ཅག་གི་རྡོག་རྫིས་བཏང་ས། ང་ཚོ་མོག་མོག་ཁ་བཅུ་སྐྱོག་སྐྱོག་ཆགས་ཤག Wow, that's right. That's right. English དེ་དཀོན་མཆོག་གསུམ། གཙང་མ་གཙང་རྐྱང་བཟོས་ས་ས་ལ། མི་མང་ལག་པ་དེ། མི་མང་ལག་པ་དེ་སེ་རང་རེད་དོ་ད། སྐར་མ་གཉིས་སྔོན་ལ་པུ་ར་བཙོག་པ་རེད་ད་གཙང་མ་ཆགས་ས་ཤག English, my English so nice. Why? དེ་ཡོར་ད་ད་མོག་མོག་དཀོན་མཆོག་གསུམ། ད་ང་ཚོ་མོག་མོག་ཚོས་ས་ས། ད་ད་མོག་མོག་དཀོན་མཆོག་གསུམ། ཨ་མ་མོག་མོག་ཁོ་ན་པའུ་ཅིག་ཡོད་ས་རེད་ད་མོག་མོག་རྐང་གཅིག་དེ་དགོས་ཆོག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། འོ་དེ་བ་བ་དེ་སུབ་རེད་ད་ཞི་དེ། ཨ་མ་མོག་མོག་དེ་མཉམ་བྱས་ས། སུབ་ཨ་མ་སུབ་ཉག་ལ། སུབ་ཤ་མེད། སུབ་ཕེ་ཞུ། ད་ང་ཚོ་མོག་མོག་སླེབས་འདུག་ད། མོག་ནང་ཞིམ་པོ་ཞེ་དྲག་ཡོད་མ། སུབ་བོལ་ནང་ཞིམ་གི་རེད་ལ། ད་དབང་པོ་ཕེ་ཞུ་ཞལ་ལག་ཨ་ཅག་གོ། ད་ང་ཚོ་ཕྱི་ལོགས་སྤང་ག་འདྲའི་ཟ་ས་སྐྱིད་པོ་འདུག་ད་ད། ཁ་ལག་ཟ་ས། སྤང་བྱས་དཔེ་སྐྱིད་པོ་ས་དེ་ད། ཡོ་མོག་མོག་ག་འདྲ་ཆགས་ཤག་ཨ་མོག་མོག་སོག་པོ་མོག་མོག་སོག་པོ་མོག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 ་གཉིས་ཀྱི་པི་ལེཊ་ཁེངས་འགྲོ་གི་འདུག་ད་གི། ཤ་མེད་དེ་ད་གུ་དྲག་མོག་མོག་ཤ་མེད་དེ་རེད་ད། ཞིམ་ཆགས་འདུག་ཤ་ནོ། བཙོང་ན་འགྲིག་ས་རེད་ས་ཉིན། ད་ང་ཚོ་པེ་ཀིང་འགོ་བཙུགས་ས་ད། ཨ་མ་ཅ་ལག་ག་འདྲ་མང་པོ་འདུག་ད། ཡིན་ན་ང་ཚོ་པེ་ཀིང་འདི། སང་ཉིན་འགྲོ་ཡ་རེད་གྲ་སྒྲིག་ད། ང་ཚོ་མོ་ཊ་ཅ་ལག་ཞོར་ད་ཡེ། ད། ཡོ་ཐག་ཡ། སང་ཉིན་གྱི་པེ་ཀིང་། པེ་ཀིང་འགོ་བཙུགས་ཚར་ས་ཅ། ང་། པེ་ཀིང་འགོ་བཙུགས་ཚར་དང་ཚོ། པེ་ཀིང་དེ། རོགས་པ་བྱེད་ག་ད་ད་ཀོ་ཅོ་སུ། མི་དེ་དཀའ་ལས་རྒྱག་གི་འདུག་ད་ད། ཉི་མ་འདི་འདྲའི་ཚ་བ་ལ་ལས་ཀ་འདི་འདྲ་བྱེད་དེ་ནི་དཀོན་མཆོག་གསུམ། དབང་པོ་ལགས། ག་འདྲ་འདུག་དེ་རིང་གནམ་གཤིས། གནམ་གཤིས་ལ་ཚ་བ་གནམ་གཤིས་ཚ་བ་འདི་ལ་ལས་ཀ་བྱེད་ག་འདྲ་བྱེད་འདུག་ད་ད་སྐུ་ཞབས་འདུག་ད་རེས་འདི། Last day རེད་ད། Last day རེད་ད་དེ་རིང་། Last day ལ་སང་ཉིན་ང་ཚོ་འགྲོ་བཞིན་དྲན་གྱི་དྲན་གྱི་ཡོད་ད། ཨོ་དྲན་ཏེ། ད་སང་ཉིན་ཁྱེད་ཚོ་འགྲོ་གི་རེད་བ། ནས་ང་ནང་སྟོང་པ་འགྲོ་ཆགས་ཀྱི་རེད། སྟོང་ཟིང་ཟིང་ཆགས་ཀྱི་རེད། སྟོང་ཟིང་ཟིང་ཆགས་ཀྱི་རེད། ར་ཇ། ཨོ་དམིགས་བསལ་ར་ཇ་རེད་ད་ར་ཇ་མེད་ན། ར་ཇ། ར་ཇ། འདི་ལྟ་ད་འདི་པུ་ར་དབང་པོ་ག་ཅིག་གེ་ར་ཇ། དབང་པོ་ལ་ལག་པ་ལ་ལག་ཆ་པུ་ར་ཡོད་ད་འདི་ལྟ་ད། སུ་ཇོང་པོ་གི་ག་ར་ཇི་རེད། ལག་པ་ཞོ་རེད། ད་ད་ག་ར་ཇི། ལག་ཆ་ག་འདྲ་མང་པོ་འདུག་ད། ལག་པ་ཤོར་ད་ཅོ་ཅོ་དབང་པོ་ལ། ད་ད་མ་ཤིན་ག་འདྲ་མང་པོ་འདུག་འདི་ཚང་མ་ཁོ་ག་ར་ཇི་རེད། ལས་ཀ་བྱེད་ས། ཤིང་བཟོ་སྐད་གྲགས་ཆེན་མོ་རེད་ད། ཨོ་ཌར་འདི་ནས་བཏང་དགོས་ན་ཡང་ཅོག་ཙེ་འགྲོ་བ་འདི་ནས། ད་ད་ཌི་ཛའིན་ག་འདྲ་ཡག་པོ་བཟོས་ཤག་བཀྲ་ཤིས་དར་རྒྱས་ར་བོད་པ་ཌི་ཛའིན་པུ་ར་བཟོས་ཀྱི་འདུག་ད་ཡ། དེ་ག་འདྲ་ཆེན་མོ་འདུག་ག་ར་ཞིག་དཀོན་མཆོག་གསུམ། ཤིང་བཟོ་དགའ་བོ་ཡོད་དུ་ཅ་ལག་དགོས་ན་འདི་འདུག་ད་ཨ། ཡ་ཡ་ངས་ཁྱེར་འོང་། ད་དེ་ངས་གེ་རེ་ཞིག་ཏུ་སྟོན་རོགས། ད་འདི་བཟོ་རྒྱུ་དུ་སྟོན་བར་ད་ད། ག་འདྲ་བཟོས་ཤག་ཨ་མ་ད་ཚར་འགྲོ་ད་ཆ་ག་ལ་ཅ་ལག་ད་ཨང་ཅོ་སོང་། འདི་ད་འདི་སྒང་ལ་བཞག་འགྲིག་འདུག་འདི་སྒང་ལ། འདི་སྒང་ལ་བཞག་ན་འགྲིག་འོ་འདི་འོ་འདི། Washing powder། ད་པུ་ར་པེ་ཀིང་ག་ལ་གང་འཚམ་ཚར་ཚར་བཞག་